སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་པ་1ནས་8བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདིའི་ནང་ཚེས་པ་6ཆད་དང་ལྷག་མེད། བོད་ཚེས་2་དང་3། 4། 5བཅས་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་2དང་སྤྱི་ཟླ་དང་པོའི་ཚེས་31་རེས་གཟའ་པ་སངས་ཉིན་གུང་ཆུ་ཚོད་12དང་སྐར་མ་12ནས་ཚེས་ཆ་བཟང་བ་འདུག་དེའི་ཉིན་ཆོས་གསུང་བ་དང་རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་འབྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་ཀ་བྱ་བ། རིགས་ལམ་སློབ་གཉེར་བྱ་བ། རྒྱན་གསར་འདོགས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ལྟར་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་དེར་འཛེམ་བྱ་གཙོ་བོ་ནི་བྱིས་པ་སྟོན་མོ་དང་ཕྲུ་གུ་མ་ཆགས་ཐོག་མའི་གོ་དོན་མི་རུང་བ་ཡིན། གཞན་ཡང་དམིགས་བསལ་ཐུགས་སྣང་དགོས་པ་ལ་ཉིན་དེར་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཆ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་12པའི་ཚེས་པ་3དང་སྤྱི་ཟླ་2པའི་ཚེས་1་རེས་གཟའ་སྤེན་པ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་གཉིས་ཆད་པས་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་མེ་ཏོག་སྐྱེ་ཤིང་བཙུགས་པ། བང་མཛོད་འཛིན་པ། ཁྱི་གསོ་བ། ས་བོན་འདེབས་པ། རོལ་རྩེད་ལ་འཇུག་པ། མིང་འདོགས་པ། གཡང་འགུགས་བྱ་བ་དང་ནོར་སྒྲུབ་པ་བཅས་ལ་བཟང་བ་འདུག་རེས་གཟའ་སྤེན་པ་ནི་ལོ་ལྟར་སྟག་དང་ཡོས་གླང་བཅས་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་བྱི་ཕག་གཉིས་ལ་ཅུང་ཞན་པ་འདུག་འོན་ཀྱང་དེ་ཉིན་ཐུགས་སྣང་དགོས་པ་ལ་ཚེས་ཀྱི་ས་བདག་དཀྱིལ་སྒང་འཁེལ་བས་གོང་གི་ལས་དོན་མ་གྲུབ་གོང་ས་བདག་དཀྱིལ་སྒང་གི་སྒྲིབ་བཅོས་དེ་ངེས་པར་དུ་བྱ་དགོས། ས་བདག་དཀྱིལ་སྒང་གི་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ་བལ་གྲི་ར་ཡི་སྐུད་པས་བྲིས་ཏེ་ལྷོའི་ཕྱོགས་སུ་བཙུགས་པ་དང་། དེ་བཞིན་ཆོས་སུ་རྣམ་འཇོམས་གཟུངས་དང་གཟའ་ཡུམ་འདོན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེར་འཛེམ་བྱ་གཙོ་བོ་ནི་བྱིས་པར་སྟོན་མོ་དང་ཕྲུ་གུ་མ་ཆགས་ཐོག་མའི་གོ་དོན་དང་ཁ་མཆུ་ཁྲིམས་གཏུག་སོགས་བྱ་མི་རུང་བའི་འཛེམ་གལ་ཆེ་བ་འདུག་བོད་ཟླ་12པའི་ཚེས་པ་4དང་སྤྱི་ཟླ་2པའི་ཚེས་2་རེས་གཟའ་ཉི་མའི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། མི་ཆེན་བྱ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོར་བསྐོ་བ། ཐབ་ཀ་བྱ་བ། རྟ་ཕྱུགས་འདུལ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་འདུག་རེས་གཟའ་ཉི་མ་ནི་ལོ་ལྟར་འབྲུག་ལོ་ཆེན་རྣམས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། དེའི་ཉིན་གྱི་སྔ་དྲོ་ཆུ་ཚོད་8དང་སྐར་མ་11ནས་བི་ཏི་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་འཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ན་དེའི་ཉེས་པ་སེལ་ཐུབ། ཉིན་དེར་འཛེམ་བྱ་གཙོ་བོ་ནི་ཁ་མཆུ་ཁྲིམས་གཏུག་དང་གཉེན་ཉེ་སྟོན་མོ་སོགས་བྱ་མི་རུང་བ་ཡིན། བོད་ཟླ་12པའི་ཚེས་པ་5དང་སྤྱི་ཟླ་2པའི་ཚེས་3་རེས་གཟའ་ཟླ་བའི་ཉིན་གཟའ་སྐར་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་གཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ལྟར་ཁྱི་དང་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། གསོ་བ་རིག་པའི་སྨན་པ་རྣམས་ཀྱིས་ཐུགས་སྣང་ཆེད་དེའི་ཉིན་ནས་ཤིང་ཁམས་མཆིན་རྩ་ཞག་72རྒྱུག་ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་འཛུགས་དང་ཉམས་གསོ་དང་ནང་བཞིན་མཁན་པོ་རིགས་བཅས་ཡིན། ཐུགས་སྣང་དགོས་རྒྱུ་ལ་བོད་ཟླ་11པའི་ཚེས་པ་1དང་སྤྱི་ཟླ་12པའི་ཚེས་31ནས་འབྱུང་རྩིས་ལོ་ཡི་ལོ་ནག་འགོ་བཙུགས་པས་གོང་གསལ་མཁར་ལས་རྨང་གསར་འདིང་བ་དང་མཁར་རྙིང་བཤིག་པ། རྟེན་བཞེངས་པ་དང་བག་མ་གཏོང་ལེན་སོགས་གནང་དགོས་ཚེ། གཏོ་བཅོས་སུ་ལོ་ནག་གི་བུམ་པ་དགོས་གལ་ཆེ་བ་འདུག་དེ་མིན་གཞན་གལ་ཆེའི་བྱ་བཞག་འགོ་མ་བཙུགས་གོང་གཤམ་གྱི་གཏོ་བཅོས་བྱས་ན་འགྲིག་བྱང་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་པ་དང་ཆོས་སུ་འཇམ་དཔལ་མཚན་བརྗོད་དང་ཉེས་པ་ཀུན་སེལ། སྣང་རྒྱལ་བཀྲ་ཤིས་བརྩེགས་པ་དང་སིལ་བ་ཧོའི་རྒྱབ་ཡིག་བཅས་ཀློག་སྡེ་དགེ་གསེར་སྐྱེམས་དང་སྲུང་མར་འཕྲིན་བསྐུལ་བྱ། དེ་ལྟར་འབད་ན་ཉེས་པ་སེལ་བར་བྱེད་ཀྱི་ཡོད། བདུན་ཕྲག་འདིའི་ནང་དུ་བུམ་སྟོང་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད།